ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་ད་ཞལ་འདོན་ཕྱོགས་བསྒྲིགས་ཆོས་སྤྱོད་རེ་རེ་གི་ནང་ལ་འདིའི་མཚོན་རྟགས་སྒྲིག་ཡ་དང་ཨ་ནི་གྲ་སྒྲིག་བྱེད་ཡ་གི་རིམ་པ་ཚང་མ་དེ་ང་ཚོ་ཚར་སོང་བ་རེད་པ། དེ་འདྲ་ཡིན་དུས་ན་ད་མཉེན་ཆས་དངོས་སུ་སྒྲིག་སྟངས་གི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་ད་ང་ཚོ་འདི་གི་ཐུན་མོང་གི་སྒྲིག་འགོ་ཟེར་བ་དེ་སྔོན་མ་ནས་ངོ་སྤྲོད་ཅིག་ཚར་སོང་བ་རེད། དེ་འདྲ་ཡིན་དུས་ན་སློབ་ཚན་གང་མང་དུ་ཚོགས་གཟིགས་རོགས་གྱིས་ཟེར་ཞུ་གི་ཡོད། ཨ་ནི་ངས་དང་པོ་ཉིད་དུ་ཚང་མ་བསྒྲིགས་བཞག་ཡོད། ད་འདི་གི་མཉེན་ཆས་ཀྱི་མིང་དེ་བོད་ཡིག་ནང་བྲིས་ནས་ག་རེ་བྲིས་ཡོད་རེད་ལབ་ན། ཨ་ནི་ཞལ་འདོན་ཕྱོགས་བསྒྲིགས་ཟེར་ནས་བྲིས་བཞག་ཡོད། ཨ་ནི་ཞལ་འདོན་ཕྱོགས་བསྒྲིགས་ཁོ་རང་གི་མཉེན་ཆས་གཅིག་གི་མིང་ཆགས་བསྡད་ཡོད་རེད་ཟེར། དེ་འདྲ་གཅིག་བྱས། དེ་ནས་ད་འདིའི་ནང་ལ་དགོས་ཡག་གི་འདྲ་པར་གི་རིགས་དེ་ཚོ་ཚང་མ་དེ་ངས་འདི་བཞག་བཞག་ཡོད་ཟེར། དེ་ནས་ང་འདི་ནང་ལ་མཉེན་ཆས་ཀྱི་སྐད་ཡིག་བོད་སྐད་ནང་ང་དགོས་པ་དེ་ཡང་བཞག་བཞག་ཡོད་ཟེར། འདི་ནས་འཆར་གི་མི་འདུག་ཡིན་ན་མཉེན་ཆས་ཁ་པར་ནང་ང་འགྲོ་ཚར་བའི་རྗེས་ནས་འཆར་དགོས་རེད། དེ་འདྲ་གཅིག་བྱས། ད་ང་ཚོ་གི་དངོས་སུ་བཞག་ས་གི་ས་ཆ་དེ་འདིའི་ཚ་ནས་བོད་ཁུལ་ནང་འཇོག་དེ་ནས་འདི་འགྱུར་བ་གཏོང་དགོས་གི་རེད། འདི་ཡང་ཞལ་འདོན་ཕྱོགས་བསྒྲིགས་བཟོ་ནས་བཏགས་བཞག་གི་ཡོད། འདི་ལ་ཡང་ཞལ་འདོན་ཟེར་བཞག་ཆོག་གི། མིང་བསྡུ་བ་དེ་དགོས་གི་འདུག་ངེས་པར་དུ་བྲི་དགོས་གི་ཡོད་རེད། དེ་འདྲ་གཅིག་བྱས། ད་ང་ཚོ་གི་འདིའི་ནང་ལ་ང་ཚོ་གི་ད་སྔ་བསྒྲིགས་ཟིན་པ་གི་ཆོས་སྤྱོད་དེ་ཚོ་ཚང་མ་མཉམ་དུ་བཞག་ཆོག་གི་ཡོད་རེད། ཚང་མ་སྡེབ་གཅིག་ག་ལེན་ན་འགྲིག་གི་ཡོད་རེད། ད་ང་ཚོ་གི་འདི་ནས་གོ་རིམ་ལྟར་དུ་བྲིས་ཡོད་པ་དེ་དཔེ་མཚོན་གྱི་ཆེད་དུ་12་བྲིས་ཡོད་ར། དེ་ལེན་བཞག་ཡོད། ད་འདི་ནས་དང་པོ་གཉིས་པ་གསུམ་པ་བྱས་ནས་ང་ཚོ་ཨང་གྲངས་ཀྱི་གོ་རིམ་ལྟར་དུ་ཉར་བསྡད་ཀྱི་འདུག་དེ་ནས་དབྱིན་ཇི་ནང་བྲིས་པ་ཡིན་ན་ཡང་ཁོ་རང་དབྱིན་ཇི་འཆར་བསྡད་ཀྱི་འདུག་བོད་ཡིག་ནང་བྲིས་ན་འཆར་གི་མ་རེད། དེ་འདྲ་ཡིན་དུས་ན་ཡིག་ཆ་གང་གང་ཡིན་པ་དེ་ངོས་འཛིན་ཐུབ་ཀྱི་མི་འདུག་དེ་འདྲ་གཅིག་བྱས། དེ་ནས་ད་ཆོས་སྤྱོད་རེ་རེ་གི་ཐོག་འདི་ནས་མིང་རེ་རེ་ནས་འདི་ནས་བུག་དང་པོ་དང་གཉིས་པ་ཟེར་ཡ་དེ་ཚོ་ཚང་མ་དེ་འགྱུར་བ་གཏོང་དགོས་རེད། འདི་ཡང་ང་ཚོ་གི་ཞལ་འདོན་ཕྱོགས་བསྒྲིགས་ཀྱིས། ཨ་ནི་ད་འདི་ལ་དཀར་ཆག་བཏགས་བཞག་ན་འགྲིག་གི་རེད། འདི་དངོས་གནས་བྱས་ན་ཁོ་རང་དཀར་ཆག་རེད་བ། ཨ་དེ་འདྲ་གཅིག་བྱས། ཨ་ནི་གཉིས་པ་དེ་ཡིན་ན་ག་རེ་ཟེར་ན། འདི་ང་ཚོ་གི་འགྱུར་སྔགས་དེ་ཚོ་རེད་འདུག་ཨ་ནི་ཆག་འགྱུར་གང་ཟེར་ནས་ད་དེ་འདྲ་ཟེར་གྱི་ནི་ར་དཔེ་མཚོན་གྱི་ཆེད་དུ་བྲིས་བཞག་གི་ཡོད་ད། འོ་དེ་འདྲ་ཅིག་དེ་ནས་མིང་བསྡུ་བ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་འདྲ་ཅིག་དེ་འདྲ་ཅིག་ནི་ད་ཁྱེད་རང་ང་ཆོས་སྤྱོད་10ནས་100་བར་དུ་གཏོང་ཡོད་ན་ད་རེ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 ་བྱས་ནས་བསྒྱུར་དགོས་ཀྱི་ཡོད་རེད་ཟེར། དེ་ནས་ད་འདི་ཚོ་འགྲིག་དང་མ་འགྲིག་ལྟ་ཡ་དེ་འདི་ན་ང་ཚོ་བི་ཡུ་ཝར་ཟེར་ཡ་ཅིག་འདུག་དེའི་ནང་ལ་ལྟ་བ་ཡིན་ན། འོ་ཏག་ཏག་འདི་ནས་ང་ཚོ་གི་སྔོན་ཚུད་ལྟ་ཞིབ་ཟེར་ཡ་ཅིག་སྔོན་ལྟ་བྱས་ནས་འགྲོ་དགོས་རེད། དེ་ནས་འདི་དྲ་རྒྱ་གི་ནང་ལ་ལྟ་སྟངས་ཅིག་ཡོད་རེད། དེ་ཚོ་ཚང་མ་དེ་གོང་དུ་ངོ་སྤྲོད་ཅིག་ཚར་སོང་བ་རེད། དེ་འདྲ་ཡིན་ན་འགྲིག་ཐག་ཆོད་ཅིག་ཡིན་གི་འདུག་དེ་འདྲ་ཡིན་ནས་རེ་རེ་རེ་བྱས་ནས་ཆོས་སྤྱོད་རེ་རེ་ལ་འདི་འདྲ་བྱས་ནས་ལྟ་ན་འགྲིག་གི་ཡོད་རེད། ཨ་ནི་ད་ང་ཚོ་གི་བཞག་སྟངས་ཅིག་ཡོད་ར། ཚང་མ་བཞག་སྟངས་གཅིག་པ་རེད། དེ་ནས་ངའི་དགོས་པ་གཅིག་ལ་འདི་ནས་བུག་ཀོ་ལེག་ཤན་ཟེར་ཡ་ཅིག་ཡོད། དེ་ལ་གཅིག་མ་ཞིག་དགོས་ཡ་མ་རེད། ཚང་མ་ཨ་ནི་བཞག་ས་གཅིག་གི་ངོ་ལ་བཞག་དགོས་ཀྱི་ཡོད་རེད་ཟེར། བུག་ཀོ་ལེག་ཤན་མ་འདྲ་བ་ཟིག་ཉན་དགོས་མ་རེད། འདི་ནས་ངས་ནི་ལེའུ་དང་པོ་ལབ་འདུག་ཨོ་ལེའུ་གཅིག་མ་ཞིག་དགོས་ཀྱི་ཡོད་མ་རེད་ཟེར་ནས་ཞུ་གི་ཡོད། དེ་ནས་ད་འདི་ནང་ལ་དཔེ་ཆ་བཞག་སྟངས་ཀྱི་རིགས་དེ་ངོ་སྤྲོད་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།